ཐོག་མ་འདི་ལ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཨ་ནི་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་ལྟ་AI་བརྒྱུད་ནས་སོ་སོ་གི་ད་སྐད་རིགས་ཅིག་སྦྱང་བའི་སྐབས་སུ། སྐད་རིགས་དེ་གི་དེ་འབྲི་རྩལ་བརྗོད་ར། འོ་དེ་ག་འདྲ་བྱས་ཀྱི་བཏང་ཡོད་མེད་བརྗོད་ར། འོ་དེ་སྐོར་ངས་རོབ་ཙམ་བཤད་ན་བསམ་སོང་། ད་ལྟ་ངེད་ཀྱིས་ད་ལྟ་དཔེ་སྟོན་བྱེད་ཡ་འདྲ་པོ་དེ་འདྲ་པོ་ཡིན་པ་ཡིན་ན་ད་ལྟ་དེ་དབྱིན་ཇི་དེ་རེད། ཡིན་ན་ཡང་རྒྱ་ཡིག་དང་དེ་ཚོ་ཡང་གཞན་པ་དེ་སྐད་རིགས་ཟ་བོད་ཡིག་དེ་ན་དེ་བཞིན་འོང་མི་འདུག་མི་འདུག་གཞན་པ། ཨ་ནི། རྒྱ་ཡིག་ལ་སོགས་པ་དེ་ཚང་མ་ཡོང་གི་འདུག་བྱས་ཙང་འོ་དེ་ཚོ་ག་འདྲ་སྦྱང་དགོས་མིན་ཞིག་སྟོན་ན་དྲན་སོང་། དཔེར་ན་ད་དང་པོ་ད་སོ་སོ་ཞུ་ན་འབྲི་རྩལ་སྦྱང་བ་ལ་དང་པོ་སོ་སོ་གིས་འབྲི་དགོས་པ་རེད། ད་འབྲི་ཡས་དེ་བརྗོད་གཞི་དེ་སོ་སོ་གིས་བདམས་ན་འགྲིག་གི་རེད། ཡང་མིན་ན་AI་བརྒྱུད་ནས་AI་ལ་ག་འདྲ་སེ་ཨ་ནི་ང་ལ་ཅིག་བརྗོད་གཞི་ཞིག་བྲིས་རོགས་ཞེས་ལབ། བརྗོད་གཞི་དེ་སྐོར་སོ་སོ་གི་རིང་ཐུང་ག་ཚོད་བྲིས་ཐུབ་པ་ཡིན་ན་བྲིས་རོགས། ངས་འདི་ལྟར་རོགས་བྱས་ན་དེ་ལ་དེ་བྲིས་ཤེས། ཨ་ནི་དེ་བྲིས་རྒྱུ་དེ་ད་ང་ཚོ་གི་བྲིས་ར། བྲིས་ཚར་བ་ཡིན་ན་ད་དེ་ཊའི་པིང་བརྒྱབ་ནས་ཡར་ཀློག་ན་འགྲིག་གི་རེད། དེ་མ་ཤེས་པ་ཞིག་ད་ང་ཚོ་ཡང་ChatGPT་འདྲ་བོ་ཡིན་ན་ཁོ་ལ་ཕ་གི་ལབ་ས་ཡོད་རེད། དེ་ནང་ལ་སོ་སོ་ཕར་ཀློག་ནས་ཡང་ལས་བཅུག་ཤེས་ནའང་འགྲིག་གི་རེད། དེ་ག་འདྲ་བྱས་ནའང་སོ་སོ་འདོད་པ་རེད། དེ་བྱས་ཚར་བའི་གཞུག་འདི་ཕར་བླུགས་ཚར་ནས་ཁོ་ལ་ཡར་བཏང་པ་ཡིན་ན་ད་ཁོ་སྐྱོན་ཡ་ལ་སོགས་པ་དེ་གས་བྱེད་ཀྱི་རེད། ཨ་ནི་ངས་དེ་མ་ཐོན་ན་དྲན་སོང་ར། ད་དང་པོ་དེ་ཡར་བླུགས་པ་ཡིན་ན། ད་དང་པོ་དེ་སོ་སོ་གི་ChatGPT་བེད་སྤྱོད་ག་རེ་ནམ་རྒྱུན་བེད་སྤྱོད་ག་རེ་བཏང་དགོས་ན་དེ་ཡ་ཁ་ཕྱེ་རོགས། ད་ལྟ་ངས་སྟོན་ཡ་ChatGPT་འདྲ་པོ་རེད། ChatGPT་འདྲ་པོ་ཡིན་པ་ཡིན་ན། ཨ་ནི་དེ་ལ་ལྟ་བས་ན་དེ་ནི་དེ་ལ་དེ་ཅི་འདུག་དེ། ཁ་པར་ཡི་མའིག་བཏགས་ཞོར་མའིག་དེ་ག་ལ་གནས། དེ་ག་འདུག་གནས་ཚར་ཨ་ནི་ང་ཚོ་ཀློག་ཤེས་རེད། All humans are looking for happiness and not looking for suffer. This is one key point for beyond the religion. It's very important. So we are human and we have very good brain that can think very wisely. So think about it. If you need happiness, how you get that? It's very simple. To helping people. For example, if you and your neighbor always fight on small thing or hate each other, then how you get peace in your mind when you are in your house? Anger and selfish can't bring you joy. So if we need happiness, we need to grow patience, compassion, kindness. When you see around your area, you always find kindness people always happy. ད་འདུག་སེ་བྱས་ནས་ང་ཚོ་གིས་ཁོ་པ་བྲིས་ཚར་བས་ན་སོ་སོ་དེ་ལ་བརྟག་དཔྱད་བྱས་ར། བརྟག་དཔྱད་བྱས་ཚར་ན་འདུག་སེ་ཁོ་ལ་ཕར་བཏང་བྱས་རེད། འདུག་སེ་བྱས་ནས་ད་ChatGPT་ཕར་བཏང་། ད་སོ་རི་ད་ནང་གི་ཨའི་པེ་ཌི་གི་དེ་ཤར་དགོས་ཀྱི་ར། ད་འདི་འདུག་ཤར་འདུག་དེ་ནི་དེ་ད་ངེད་ཀྱི་དེ་རེད། ད་དེ་ངས་བྲིས་རྒྱུ་དེ་རེད་བ། ཨ་ནི་ཁོ་དེ་ནང་ལ་ཚུད་ཡིན་པ་ཞིག་ལབ། ད་འདི་ཁོ་ང་ཚོར་ཚུར་བཟོ་བཅོས་ཡིན་པའི་སྐད་ཆ་རེད། བཟོ་བཅོས་བྱས་ནས། དེ་ནས་ང་ཚོ་དེ་ལབ་ཆོག་ད། ད་ང་ཚོ་དེ་ལ་བལྟས་པ་ཡིན་ན་དེ་ཁོ་ང་ལ་ཚུར་བཟོ་བཅོས་བྱས་ནས་བཏང་ཞིག་འདུག་དེ། ཁོ་རང་གིས་ངས་ད་ལྟ་ཊའི་ཊལ་དེ་བླུགས་ཡོད་མ་རེད་ན་ཁོ་རང་གི་ཊའི་ཊལ་དེ་ཚོ་བླུགས། འདི་ཚང་མ་བྱས་ཞིག་འདུག་ད་དེ་ནང་ལ་ད་ཁོ་ཚུར་བཟོ་བཅོས་བྱས་ནས་ང་ཚོ་ཚུར་བཏང་བ་ཙམ་མ་གཏོགས་གཞན་ད་ལྟ་དམིགས་བསལ་མི་འདུག་ད་ང་ཚོ་དེ་ལ་ག་རེ་བྲིས་དགོས་ལབ་དགོས། ད་དེ་བྲིས་ཡ་རེད། ད་ང་ལ་ད་ལྟ་ངས་བྲིས་རྒྱུ་དེ་ནང་ལ་སྐྱོན་ག་རེ་འདུག་ག་བ་ལ་ནས་དོ་སྣང་བྱེད་དགོས་ས་རེད་ཟེར་དུས་སྐད་ཆ་དྲིས་པ་ཡིན་ན་ཁོ་ལན་རྒྱག་གི་རེད། ད་དུ་བྲིས་ཤིག་རང་ཉིད། Where I need to focus for improve my English writing. དུ་བྲིས་ར། འདི་ནང་ལ་ད་ང་ཚོ་ཡག་པོ་བལྟས་པ་ཡིན་ན་དེ། ད་ལྟ་ཁོ་ངའི་ནོར་འཁྲུལ་ཚང་མ་བཏོན་ཡོད་རེད། Grammar and sentence structure ལབ་ཀྱི་འདུག་ཨ་ནི་གྷ་ར་མར་ཟེར་ན་དེ་རེད་བ། ད་ང་ཚོ་དག་ཡིག་མ་རེད། ད་ག་རེ་ཟེར་དེ། སུམ་རྟགས་དང་དེ་ནས་ཁོ་རང་གི་སེན་ཊེན་སི་གི་ད་ཚིག་གྲུབ་བཟོ་སྟངས་ཀྱི་དེ་སྐྱོན་འདུག་ལབ་འདུག་ཚིག་གྲུབ་ཁ་ཤས་དཔེ་རིང་པོ་ཅིག་ཨ་ནི་ག་ལ་བ་དེ་གཙང་མ་མི་འདུག་ལབ་ཡ་འདྲ་པོ་དང་། དེ་ནས་ཡང་ཁ་ཤས་ད་ལྟ་ང་ཚོ་བྲིས་སྟངས་ཡིན་པ་ཡིན་ན་ད་ལྟ་ངས་ག་རེ་བྲིས་རེད། དེ་བྲིས་འཇོག་ར་རོ་བ་ཡིན་པ་ཡིན་ན་ངས་བྲིས་འཇོག་པོ་ད་དེ་ལ་ཨན་སར་ལ་ད། All women are looking happiness and not looking for suffer ལབ་ཡ་འདྲ་བོ་དེ་བྲིས་ད། དེ་ངས་བྲིས་འཇོག་དེ་རེད། ད་དེ་ལ་ཁོ་ཚོ་ག་རེ་བསྐྱོད་ཤག་ལབ་ན། All humans are seek happiness and try to avoid suffering. ད་དེ་ཁོ་གིས་བཟོ་བཅོས་རྒྱག་ཡོང་བ་རེད། དེ་ཚོ་བཟོ་བཅོས་ནས་ཡག་པོ་འདུག་ལབ་ཡ་དེ་ཚོ་དཔེ་ཡག་པོ་ཆགས་ཀྱི་འདུག་བྱས་ན་དེ་ནི་དོན་དག་དང་འདྲ་བོ་འདྲ་བོ་རེད། དེ་ཡིན་ན་ཡང་འོག་དེ་ཅིག་དབྱིན་ཇི་ཡག་པ་ཡོད་བཟོ་རེད་ཞུ་འདུག་དེ་ནི་དེ། ཨ་ནི་ད་ག་དེ་ན་ལས་ང་ཚོ་ word choice and vocabulary ལ་ད་ག་བ་དོ་སྣང་བྱེད་དགོས་ཟེར་ལབ་འོང་དུས། ད་ང་ཚོ་གི་ཅིག་དག་ཆ་འདྲ་བོ་དང་དེ་ནས་ཡང་ཚིག་བེད་སྤྱོད་བཏང་སྟངས་ལ་ཅིག་ མང་པོ་འགྱུར་བ་བཏང་དགོས་ས་ལས་དང་དེ་འདྲ་ཞིག་འདུག་དེ། ད་ག་ནང་བཞིན་ད་དེ་ལ་ཝར་དཔེ་ཡོང་བར་པྲོ་ནན་སི་ཨེ་ཤན་དང་ཕོ་ལོ་དང་མང་པོ་ཞིག་འདུག་དེ། སོ་སོ་དེ་ལྟ་ནས་ལྟ་གི་ལྟ་གི་ཟེར་ཡང་ཅིག་བཏང་ཆོག་གི་རེད་དེ། འོ་དེ་འདྲ་འདྲ་པོ་ཞིག་ད་ལྟ་དེ་ངས་ཡིན་ན་ད་ལྟ་དེ་ཨིན་ཇི་སྦྱང་བེད་སྤྱོད་བཏང་དགོས་ར། ད་དེ་ཞིག་བཏང་ནས་སྐད་རིགས་ག་རེ་སྦྱང་བེད་སྤྱོད་བཏང་བས་ན་དཔེ་ཡག་པོ་འདུག་ད་ལྟ་འདྲ་པོ་ཞིག་ན་ངས་བྲིས་བྲིས་ཡོད་རེད། ད་ལྟ་ངས་འདི་ན་ནོར་འཁྲུལ་མང་པོ་ཡོད་ར། ཁོ་གི་ནོར་འཁྲུལ་ཚང་མ་སྟོན། དོ་སྣང་བྱེད་དགོས་ས་ག་བ་འདུག་ཚང་མ་དེ་ཚོ་སྟོན་འོང་ད། འོ་དེ་རིང་ངས་འདུག་འདི་ན་དེ་འདྲ་ཡིན།